ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ཀེམ་ཌེན་ཊའུན་ནས་ཡིན་རོ། ཨ་ནི་ད་ལྟ་དེ་ལ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་རོ། ད་ལྟ་ང་ངོ་ཤེས་པ་རོགས་པ་གྲོགས་པོ་ལབ་ནས་མི་འདུག་ཨ་ནི་ཁོ་རང་གིས་ད་ལྟ་ཀེ་ཧྥེ་གསར་པ་ཅིག་སྒོ་ཕྱེ་ཡོད་རེད། པ་ཏྲ་ཀེ་ཧྥེ་རོ། འདི་ལོ་ཀེ་ཤན་འདི་འདི་རེད། ད་རྣམ་པ་ཚོ་འདི་ལའིན་ཅིག་ཁ་ཐུག་འདུག་དེ་ལ་ད་ལྟ་ཨོ་རྒྱན་སྨིན་གྲོལ་གླིང་གི་ད་ལྟ་རྒྱལ་སྒོ་ཅིག་ཡོད་རེད་རོ། དེ་ནས་ཕར་མཆོད་རྟེན་དེ་མཇལ་གྱི་འདུག་དེ་གི་འགྲམ་ཁོ་ར་ལ་ཡོད་རེད་རོ། ཨ་ནི་པ་ཏྲ་ཀེ་ཧྥེ་རོ། དེ་ལ་པ་ཏྲ་ལབ་ནས་ཁོ་ཚོ་ཚོས་ཡི་གེ་སྙིང་རྗེ་མོ་ཞིག་བྲིས་ཤག་དེ་རི་མོ་འདྲ་བོ་བྱས་རོ། ཨ་ནི་ད་དེ་རིང་ནས་ཁོ་ཚོ་གིས་འདུག་བྱས་ནས་ཟ་ཁང་འདི་སྒོ་ཕྱེ་གི་ཡོད་རེད། དཔེར་ན་ད་དེ་རིང་འདྲ་བོ་ཆ་བཞག་ན་ཨ་ནི་གཟའ་ཉི་མ་རེད། དེ་ནས་མར་རྣམ་པ་ཚོ་ཡང་ཀེམ་ཌེན་ཊའུན་གཡས་གཡོན་དང་ལྡེ་ར་ལྡུན་གཡས་གཡོན་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཁ་སང་ངས་སྤྱིར་བཏང་ཁོང་ཚོ་གི་ཁ་ལག་གཅིག་གཉིས་ཅིག་ཊྲའི་བྱས། ཧང་སང་ཞིམ་པོ་འདུག་རོ། ཨ་ནི་ད་དེ་རིང་ངས་ཁྱུག་ཅིག་སྟོན་འོང་རོ། ཨ་ནི་ཞོགས་ཇ་དང་ཚང་མ་འདུག་པ་ཏྲ་ཀེ་ཧྥེ་འདུག་ནང་ལོགས་ལ་ཁོ་རང་ཚོ་གི་པར་ཀིང་འདི་ཆ་ཚང་ཞིག་འདུག་མོ་ཊ་བཞག་ས་ལྷོད་ལྷོད་བྱས་འདུག་རོ། འདི་ནང་ལོགས་ལ་གཟིགས་དང་། ཨ་མ། སྐྱིད་པོ་ཞེ་པོ་ཡོད་རེད། ད་ལྷོད་ལྷོད་བྱས་བསྡད་ས། དེ་ལ་ཁོང་ཚོ་གི་ཆུ་འདྲ་བོ་ཅིག་བཟོས་ཡིན་ས་རོ། དེ་ལ་ད་ལྟ་བསྡད་ས་ཕྱི་ལོགས་ལ་བསྡད་ན་ཕྱི་ལོགས་ལ་བསྡད་ས་ཅིག་བཟོས་ཤག་རོ། ཨ་ནི་ནང་ལོགས་ལ་འདི་ཡོད་རོ། ནང་ལོགས་ལ་བསྡད་ས་ཡོད་རོ། དེ་ནང་ལོགས་ལ་བསྡད་ས་འདི་རེད་ཤག་རོ། དེ་ལ་ཨོ་དེ་ཨོ་ཝའི། Good morning. སྔ་དྲོ་བདེ་ལེགས། ཨོ་ཨ་ཝའི་དེ་དེ། ཨ་བོ་ཨོ་ཌར་ལེན་དེ། དེ་དོ། བསྡད་ས་དཔེ་ཡག་པོ། ནང་ལོགས་ཆ་ཚང་བསྡད་ས་ཡོད་རེད། དེ་ང་ཚོ་ད་བྷི་རེག་ཕ་སི་ཞོགས་ཇ། དཀོན་མཆོག་རིག་འཛིན། ཨ་ནི། རེད་དཀོན་མཆོག་མ་ལིག་སབ་དེ་དོ། ག་ལེ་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 ཡོང་གི་རེད། ག་ལེ་ག་ལེ། ཁ་བཏགས་ལྟ་ཡ་རེད་ཞིག་དེ། རྒན། ཐུབ་བསྟན་ལགས། ཨ་ནི་རིག་འཛིན་ལགས། ཁ་བཏགས་དཔེ་ཡིན་མདོག་ཁ་འདུག་ད་ཚོན་ཁྲ། ང་ཚོ་འདི་ཚོན་ཁྲ་ལྔ་ཡོད་ར། ཚོན་ཁྲ་ལྔ་དེ་ངས་འདི་སྒྲིག་སྟངས་འདི་དཀར་སེར་དམར་ལྗང་སྒྲིག་བཞག་པ་རེད། ཨ་ལས། དཀར་སེར་དམར་ལྗང་དེ་ང་ཚོ་ཡེ་ཤེས་ལྔ་མཚོན་བྱེད་རེད། ཨ་ཧ། ང་ཚོས་སངས་རྒྱས་པ་བྱུང་ན་ཡང་ཉོན་མོངས་དུག་གསུམ་དེ་སྤངས་པ་ཡེ་ཤེས་ལྔ་འགྲོ་ར། དཀར་སེར་དམར་ལྗང་། ཡང་འབྱུང་བ་ལྔ་ལ་མཚོན་བྱེད་པ་རེད། གནམ་སྔོན་པོ་སྤྲིན་དཀར་པོ་དང་། འོ་དེ་འབྱུང་བ་ལྔ་མཚོན་བྱེད། ལགས་སོ། དེ་ངས་ཡེ་ཤེས་ལྔ་མཚོན་བྱེད། ཝའོ། Very good. ཨོ་ཡ་ད། འོ་ན་བདེ་སྐྱིད་ལྷ་དང་ལོངས་སྤྱོད་ག་ལ། བདེ་སྐྱིད་ལྷ་དང་ལོངས་སྤྱོད་ག་ལ། བཀྲ་ཤིས་ཤོག་རེད། བཀྲ་ཤིས་དོན་གྲུབ་རོ། ལགས་སོ། འདི། ད་དེ་ལྷོད་ལྷོད་བྱས་བསྡད་རང་ཚོ་ཞོགས་ཇ་ཡོད་ད་ད། ད་དེ། དེ་སྙིང་རྗེ་མོ་བཟོས་ཁོང་ཚོ་འདུག་ང་ཚོ་ད་ལྟ་ཞོགས་ཇ་ལྔ་རེད། ཞོགས་ཇ་ཟ་ཡ་བྱས་རོ། ཨོ་ཁེ། ག་འུ་རེད། ག་འུ་རེད། ཁ་སང་བལ་ཡུལ་བཟོས། ཨ་ལས། རབ་གནས་ཞུ། ཡག་པོ་བཟོས། སྐུ་མདུན་མཇལ་ག་འགྲོ་ཡིན་ན་སྐུ་མདུན་མཇལ་ཞུ། ངས་མ་ཆུང་ཆུང་བྱོས་འདི་ལོག་མ་ཁེ་ཁེ་དུ་ཡ་བཞག་ར་སྟབས་བདེ་མོ་འདི་ཆན། བསྟན་དང་འཇུག་སྒོ་ག་ཚོད་སོང་། ཨོ་སོ་ལ་སོ། འདི་ལའང་རྩ་ཆེན་པོ་འདི་ལོ་ཡིན། བླ་མ་མང་པོ་ཅིག་ན་བཟའ་བཏགས་ཏེ། ནང་ལོགས་རེད། ནང་ལོགས། རིན་པོ་ཆེ་སྐུ་རུས། ཨ་ནི་སྟག་ལུང་རྩེ་རིན་པོ་ཆེ་སྐུ་གདུང་ཚ་ཚ། བྱ་རང་གི་ན་བཟའ་སྐུ་རུས། ཝའོ། དེ་ནི་དཔེ་རྩ་ཆེན་པོ་བྱས་ཡོད་དེ་ན་བཟའ་དབུ་སྐྲ། པད་ནོར་དབུ་སྐྲ་ན་བཟའ། སྨིན་གླིང་ཁྲི་ཆེན་གྱི་ན་བཟའ་དབུ་སྐྲ། ཁོང་པད་ནོར་རིན་པོ་ཆེ་རེད་བ། པད་ནོར་རིན་པོ་ཆེ་རེད་བ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ད་ན་བཟའ་ད་དེ་དེ་རག་སོང་། ཨ་མ། ཧང་སང་ཡོད་དོ། དེ་རག་སོང་། ད་དཔེ་བྱིན་རླབས་ཆེན་པོ་རེད་ད། དཀོན་མཆོག་ཉི་མ་ཆུང་ཆུང་ལ་བླུགས་ཤག་ལ་བརླག་འགྲོ། དེ་གའི་ཆེན་པོ་ལ་བླུགས་ཤག་ལ་མི་འགྲོ་ལ་བླུགས་ཤག་ད་དེ་རུ་ཤུགས་བཙན་མ་བྱས་ཡིན་པ་རེད། དེ་ལ་བལ་ཡུལ་ལ། ཚ། དེ་ཡག་པོ་བཟོས་ཤག་གི། བཏགས་ས་དེ་ལྐུགས་པ་དང་དེ་ཚོ། ཧང་སང་ཡག་བཟོས་ཤག་ཤུགས་ཀྱིས་བཟོས། བྱིན་རླབས་ཤུགས་ཤུགས་སྐད་སྒྲོན་ས་དེ་རེད། རེད། དེ་རིང་རབ་གནས་ཞུས་རོ། རེད་རེད་རབ་གནས། ལགས་སོ། ད་ང་ཚོ་དེ་རིང་དེ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་འདུག་བྱས་ནས་མཇལ་ཁ་འགྲོ་ཡ་རེད་རོ། ང་ཚང་མ། ད་ལྡེ་ར་ལྡུན་ལ་སླེབས་ཚར་བའི་རྗེས་ལ་ཡིན་མི་རུང་། ཨོ་ཁེ། ད་ཞོགས་ཇ་སླེབས་སོང་སྟེ། ཅ་ན་དང་ཨ་ལུ་ཨོབ་ཤན་ཡོད་ཁོང་ཚོ། Wow, oh wow, thank you. ཨོ་ཁེ་ལགས་སོ། ད་ང་ཚོ་ད་ལྟ་ད་དེ་ནས་ཕར་ཐོན་འགྲོ་ཡོད་རོ། མཇལ་ཁ་ད་ལྟ་འགྲོ་འདོད་ཡོད། सरकार, अपना सरकार। འདི་ནི་ཕར་ཐག་རིང་ལོས་ཡོད་རེད། ཆུ་ཚོད་1། སྐར་མ་40། སྐར་མ་40། ཨོ། ས་ཆ་འདི་རོ་རཱཇ་པུར། རཱཇ་པུར་རེད་ཤག་རོ། སོག་སོག་ཅིག་འདི་རེད་དེ་ང་ཚོ། ཨོ་ཁེ། ད་ང་ཚོ་དེ་སླེབས་སོང་རོ། དེ་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གི་གཟིམ་ཆུང་། ཁོང་ཚོ་བར་གནས་རེད་འདུག་ཨ་མ་ཤིང་སྡོང་ཟེར་དོ། ཤིང་སྡོང་ཡག་པོ་ཞིག་བཏབ་ཤག་ད། ད་དེ་རིང་སྐལ་པ་བཟང་པོ་རོ་ང་ཚོ། ཨ་མ་མ་སྐལ་པ་བཟང་པོ་རེད། ད་དེ་རིང་ང་ཚོ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་སངས་རྒྱས་དངོས། རྡོ་རྗེ་འཆང་དངོས་མཇལ་བ་དང་གུ་རུ་མཇལ་དངོས། རོ། ནམ་བསམ་གྱིས་མི་ཁྱབ། ད་ས་སྟེང་འདི་ལ་ད་ལྟ་གོང་དུ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་གནང་བ་རེད། རོ། ལགས་སོ། ད་ང་ཚོ་ད་ལྟ་དེ་དཀོན་མཆོག་སྒུག་དུས་དཀོན་མཆོག་སླེབས་རེད་ད། ཨོ་ཁེ། ད་དེ་ནང་ལོགས་ལ་ད་ལྟ་ཚང་མ་ལ་འདི་རེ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 ་གནང་ཡིན་ས་རེད་ཚང་མ་ལ། ཨ་ནི་འདི་ནང་ལོགས་ལ་སི་པི་ཀར་འདྲ་ཞིག་འདུག་ངས་ཐོན་འོང་ལ། ཨ་དཀོན་མཆོག་སི་པི་ཀར་རེད་འདུག་འདི། མོ་ཊ་ལ་ལྟ་ཡ་འགྲོ་ཡིན་ས་རེད། ཨ་ལེ། མོ་ཊ་ལྟ་ན་སུ་ན་འདི་ཟེར་མི་ཟེར། འདི། ཨ་མ་ཡག་པོ་དཔེ་བཟོས་ཤག་འདི་ཚང་མ་ལ་གཅིག་གཅིག་ནང་གི་ཁོང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གསུང་བྱིན་ཅན་དུ་ཞིག་ད་དེ་རིང་མི་མང་པོ་འདུག་ད་ཨོ་མི་མང་པོ་འདུག་ཅི་ལས་ཤག་ལ་ང་ཚོ་སྒུག་བསྡད་ཡོད། སྐྱོན་མི་འདུག་མོ་ཡག་པོ་འདུག་མོ་ཡག་པོ་འདུག་ཡ་ད་མཇལ་ཁ་ཚར་སོང་། མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་ཁོ་རང་ཚོ་མཉམ་དུ་དཔེ་པར་ཡག་པོ་རྒྱག་རག་སོང་། ཚང་མ་མཉམ་དུ་ལ། དེ་ནས་ད་ང་ཚོ་འདུག་བྱས་ནས་ཕར་ཐོན་འགྲོ་ཡིན་པ། ཏེད་ཀྱི་བི་ཌིའོ་རྒྱག་བསམ། བི་ཌིའོ་ཏིས་རྒྱག་ཡིན་པ་ཁྱེད། ཨ་ལེ་ཨ་དཔེ་ཡག་པོ་ད་འདི་བྱས་ནས་ང་ད་བེད་ཁོ་ར་འདི་ཆ་བླེང་བྱས་བི་ཌིའོ་རྒྱག་ལ། ཡ་ཡ་ཨོ་ཁེ། ད་ང་ཚོ་འགྲོ་ར། ཨོ་ཁེ། ད་སླེབས་སོང་། དེ་ང་ཚོ་གི་པ་ཏྲ་སི་པེ་ཤལ་ཐ་ལི། ད་ཐ་ལི་ནང་ལོགས་ངས་མང་ཤོས་ག་འདི་དགའ་སོང་ལབ་ན། དེ་ཀ་རི་འདི་ད་གྲེ་བི་ཡག་པོ་དཔེ་ཡོད། འདི་ཨ་ལུ་འདི་ཡོད་ཞིམ་པོ་བཟོས་ཤག་རོ། ཨ་ནི་དཱལ་ཡོད་རོ། ད་འདི་སིམ་པལ་ཆགས་སོང་། ཨ་ནི་ང་ཚོ་ནང་གི་ཁ་ལག་ཇོ་འདི་ཀྲིག་གིར་ད་ཝའིབ་འདི། རྣམ་པ་ཚོ་གཟིགས་དང་། ཝའོ། ད་སྙོར་གི་རེད། ངས་ད་ལྟ་ཏིས་བྱས་ནས་འདི་འདྲེ་ད་འདི་དོ། ཝའོ། ད་འདི་ང་ཚོ་ད་ལྟ་པ་ཏྲ་ལ་རེད་ར། ད་རེད་ཟེར་ལ་ཡེ། སི་པན་ཚ་བོ་ཞིག་སྟོན་སྟ་ཡིན་དེ་ཡང་། འདི་ཞིམ་པོ་འདུག་ལ་ཟེར་ཡ་ཡང་ཡེ་ཤི་ག་ཅིག་ཀྲི་སི་པི། ད་ཕྱི་ལོགས་འདི་ས་བ། ངེས་པར་དུ་ཤུ་ར་མ། ངེས་པར་དུ་ཤུ་ར་མ། འདུག་འདི་དེ་ནི་འཐེན་ད། ཀྲི་སི་པི་ཞིམ་པོ་འདུག་ཨོ་རེད། འདི་ང་ཚོ་ཡང་ཡོད་རེད། ཀྲི་སི་པི། ཡེ་ཤི་ཅི་ལི། ཧོམ་མེ་ཌི་རེད་ཤག་རོ། ཁ་ཚ་བོ་མི་འདུག་ར། ཀྲི་སི་པི་འགྲོ་ཊའིབ་འགྲོ་རེད་ཤག་འདི་ཡང་ཁ་ལག་མཉམ་རྗེན་ལིང་མ་རེད་ད། འདི་ཡང་ང་ཚོ་ད་ཟ་རྒྱུ་རེད་ཡ། ཀོམ་བོ། ཀོམ་བོ་རེད་ཟ་མེད་ཅག་ཝའོ། ཨོ་ཁེ། ད་ང་ཚོ་ད་H&M་ཅིག་འགྲོ་ར། ད་འདི་ནང་ལོགས་ལ་ཨོ་ནི་སུ་ཀ་བྱས། གེབ་བྱས། H&M་བྱས། ཀམ་པ་ནི་ང་རང་ཚོ་བོད་པ་ལ་དགོས་ཡ་ཚང་མ་འདུག་ཨོ་ཀོ་རོ་མ་ཡི་འདུག་བ་ལ་དེ། ཀློག་ག་ཅིག་ཨ་ནི་རེ་ཟི་སོབ་སོབ་བྱས་ནས། ཊི་ཤར་ཚ་བོ་ཅིག་ཉོས་ད་རེ་ཟི། ཨ་མེ་རི་ཀན། ཨ་མེ་རི་ཀན་ག་རེ། ཨི་གལ། ཨ་མེ་རི་ཀན་ཨི་གལ་དེ་རེད། སོབ་སོབ་དེ་ཀ་ལར་ལེན་པོ་འདུག་ལས་ངས་རེ་ཟི། ཀ་ལར་ཏིས་ཅིག་དེ་རེད་འདུག་ག་ལེ། ཨིན་ཇི་ཀ་ལར་ཅིག་ཨོ། ཏིས། ཕོ་གསར་སྟག་ག་ཅིག་ཀ་ལར་ཅིག་འོ་འདི་རེད་ད་ལས་རེ་ཟི། ས་འོ་མ་དེ། ད་ང་ཚོ་H&M་ལ་ཅིག་འགྲོ་ར། ཨོ་ཁེ། ད་ད་ལྟ་ལི་ནིན་གྱི་ངོ་ཅུ་ཁ་ཤས་ཅིག་ལྟ་ཡིན་པ། Let's see ག་འདི་འདོད། ག་འདི་ལེན་པོ་འདོད། ག་འདི་ཡག་པོ་འདོད་ལྟ་ཡིན་འདི་ར། གྱོན་ནས་ལྟ་འོ་ར། ཁ་སང་ད་ལྟ་ངེད་ཀྱི་མོལ་ནས་འདི་ཉོས་ཡིན་པ་དེ། གེབ་ག་ཅི་ཡ། ཡག་པོ་དཔེ་འདུག་བདེ་བོ་དཔེ་འདུག་ར། Let's see. ཨོ་ཁེ། དང་པོ་འདི། འདི་བསྟན་དགོས་རང་རྣམ་པ་ཚོ། འདི་སའི་ཛི་དཔེ་ཡག་པོ་འདུག་ར། ལི་ནིན་ག་ཅི་རེད། ར། ལི་ནིན་ག་ཅི། འདི་རྣམ་པ་ཚོ་ཀོ་མེན་ཊི་དེ་ལ་ཧབ་དང་ཕུལ་ག་འདི་ཡག་པོ་ཡོད་འགྲོ། ཧབ་དེ་ཡག་མི་འདུག་རྣམ་པ་ཚོ། ཧབ་དེ་སྙིང་རྗེ་མི་འདུག་ཧབ་དེ་ངས་ཡག་ག་འདུག་ཞིག་མཐོང་སོང་། རྣམ་པ་ཚོ་ག་འདྲ་མཐོང་སོང་།